इडली सांबार ཟ་ཡོད། इडली सांबार वड़ा कर्नाटक། འོ་འདི་རེད་ད། འདུག་བ། ཨོ་ཁེ། སི་ཡོད་ད་ང་ཁྲ། འོ་ད་དེ་ཨུག་མ་བྱེད་སྟངས་ཡིན་པ། ད་གིན་ངས་དེ་ཨིད་ལི་དང་ཝ་ར་སམ་བར་ཟས་ཡིན་པ། ད་དེ་གྲོད་ཁོག་རྒྱགས་མ་སོང་ང་དེ་ཟས། ཨུག་མ་ཟས་དེ་དེ་ཕན་པོ་འདུག་བ་གཟུགས་པོ་ལ། འོ་དེ་ཨུག་མ་བྱེད་སྟངས་ཡིན། འོ་དེ་ད་ཀར་ན་ཊ་ཀ་ཡོད་ན་མེད་ན་རེད་ད། སའུཐ་ཨིན་ཌི་ཡ་བེལ་ཀོ་པི་ཀུ་ཤལ་ན་གར་ཟེར་དེ་རེད་ད། ཀུ་ཤལ་ན་གར་ཡིན་ད་དེ་ཌིས་ཊིག་དེ་ཁེ་བར་ཀུ་རུག་ཌིས་ཊིག་ཟེར། ང་ཚོ་མའི་སོར་ཌིས་ཊིག་ཁེ་བོ་མ་རེད། ང་ཚོ་སྤྱིར་བཏང་བསྡད་ས་ནི་མའི་སོར་ཌིས་ཊིག་ནང་བསྡད་ཡ་རེད་བ། བོད་པའི་གི་སྤྱིར་བཏང་སེ་ཊལ་མེན་ཊི་ཀེམ་དེ། ད་དེ་ཡང་ན་ཀུ་རུག་ཌིས་ཊིག་ཟེར་དེ་ཀུ་ཤི་ན་གར་འོ་དེ་ང་ཚོ་ཉོ་ཆ་རྒྱག་ས་ཡོད་ན་མེད་ན་རེད། ད་དེ་ཡང་ད་དེ་ད་དཔེ་མ་སྲིད་མི་ཡག་པོ་ཞིག་འདུག་བཟང་ངན་ཞེ་པོ་ཞིག་འདུག་ག་ད། འོ་དེ་ཞིག་འོ་དེ་འདྲ་ཞིག་དེ་ང་སླེབས་བསྡད་པ། འོ་དེ་འདི་ང་འདི་ཟ་ཡིན། ད་དེ་བཞིན་གཅིག་ཟ་ད་འདི་ཟ་ཡིན་གཉིས་པ་དེ། ལགས་སོ་ད་རེད། ओ चाय देना चाय। Hello sir चाय। ཇ་ཅིག་ང་ཡང་ཇ་དེ་སླེབས་མ་སོང་། Welcome to Pemba Lhamo. Can I interview? Yeah. Then today I'm teach you a Tibetan song. མི་ཚེ་ཆེད་ལས་མེད། ད་འདི་འགྲོ་སྟངས་ཤོར་ངས་འདི་ཁྱེད་རང་ལ་ལབ་ཀྱི་ཡོད་རེད་བ། ཁྱེད་རང་ཡག་པོ་ཞིག་གསན་ཤོག་ཨ། དེ་འདྲས་བཏང་འོ་ད། ཨོ་ཁེ། མི་ཚེ་ཆེད་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། འོ་འདུག་སེ་ར་ད་འགྲོ་སྟངས་ད་ངས་ག་འདྲ་བཏང་བཏང་འདུག་བ། འདི་ཁྱོད་རང་གི་དང་པོ་ཁྱོད་རང་དང་པོ་དང་ངས་གླུ་ལེན་ད་ག་འདྲ་ལེན་དགོས་པ་འདི་ནི་ཁྱོད་རང་བརྗེད་བྱས། མི་ཚེ་ཆེད་ལས་མེད་ཟེར་ད་འདི་ཟེར་ཡ་སྐྱེ་གི་འདུག་དང་པོ་མི་ཚེ་སི་ཊར་ཊིང་འདུག་མི་ཚེ་ཆེད་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། སོང་དུ་སྐད་ཆ་ཐུབ་ཐུབ་ཐུབ། Up and lead down and up, up, up. First slowly and up, then little down, then slowly up. འོ་འདི་རེད། རེད་ད། ད་ཁྱེད་རང་ད་ལྟ་ངས་བཏང་ས་ངས་དེ་དང་པོ་ངས་ཡག་པོ་ཞིག་ངས་ཀམ་པི་ལིཊ་ཅིག་བཏང་རོགས། ཨ་ར་དང་པོ། མི་ཚེ་ཆེད་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། དཀའ་ངལ་ཞིག་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། འོ་འདུག་ད་སེམས་སྐྱོ་དུས་གླུ་ཞིག་ཅིག་ལེན་ཡག་འདུག་ད་གླུ་ཞིག་ལེན་དུས་དགའ་པོ་ཞིག་ལེན། རོ། སེམས་སྐྱོ་དུས་ཕ་མ་ལ་དྲན་ལབ་པ་འདུག་སེམས་ད་སུ་སེམས་པ་སྐྱོ་བའི་བཏང་རོ། འོ་འདུག་མ་འགྲོ་སྟངས་ཡག་ག་འདྲ་འདུག་ད་དེ་དེ་ག་འདྲ་བཏང་གི་འདུག་འོ་འདི་ཁྱོད་རང་ཅིག་ལེན་ད་ནི། ཨོ་ཁེ། Okay, Mr. Doctor Kao YouTubers, today I'm celebrate to here and my friend, she is a YouTuber, Pemba Lhamo. Okay, knows for everybody. Now today I'm one song Tibetan. Okay, see you everybody. མི་ཚེ་ཆེད་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་རྡོབ་ཏོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་དེ་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། དཀའ་ངལ་ཞིག་རྩ་བ་ཅིག་རེད། སེམས་དགའ་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་པོ་ལགས། ཐུགས་ལྷོད་ལྷོད་ཤོག་སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། Thank you. Do like, share and subscribe. Tan Angel Vlog. Do like and share. Dr. Karpo YouTube channel. We together is all set both the Like, share, subscribe. Stay happy, stay tuned, stay blessed you soul. More, more like a Pemba Lhamo, everybody, you know, how many my friends too, they give to YouTuber Pemba Lhamo. Okay?